ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ཁ་སང་བརྩོན་འགྲུས་ཀྱི་ལེའུ་འདི་ཚར་བྱས། ཨ་ནི་བསམ་གཏན་གྱི་ལེའུ་འདི་འགོ་བཙུགས་མ་ཐུབ་པ་བྱས། དུས་ཚོད་རིང་པོ་ཅིག་འགོར་སོང་། འདི་བར་དུ་དེ་ངའི་ཨ་མ་ལགས་ཏོག་ཙམ་སྐུ་གཟུགས་བདེ་པོ་མེད་པ་ཆགས་བྱས། ཨ་ནི་སྨན་ཁང་ལ་ཡང་ཏོག་ཙམ་བྱས་ནས་བཞུགས་དགོས་པའི་གནས་སྟངས་འདི་འདྲ་བྱུང་། དེ་འདྲ་གི་རྐྱེན་གྱིས་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་དེ་སྤྱོད་འཇུག་དེ་མར་མུ་མཐུད་ནས་ཞུ་ཐུབ་མ་སོང་། ད་བདུན་ཕྲག་ཁ་ཤས་ཅིག་འདུག་སེ་ལྷག་སོང་། ད་དེ་རིང་འདི་ནས་མར་ནི་བསམ་གཏན་གྱི་ལེའུ་དེ་མར་ཅིག་འགོ་ཚུགས་ཐུབ་ན་བསམ་པའི་བསམ་བློ་འདྲ་ཅིག་འཁོར་སོང་། ཨ་ནི་ངས་འདི་ནས་མར་ཡང་བསམ་གཏན་གྱི་ལེའུ་སྐོར་ལ་མར་ཅིག་ཞུས་བྱས། ཨ་ནི་རྣམ་པ་ཚོ་ལ་ཡང་ཐུགས་ཕན་ཕྲན་བུ་ཅིག་གསོས་པའི་ཨ་ནི་རེ་བ་ཞུ་ཡས་ཡིན། ད་ལེའུ་སྤྱོད་འཇུག་གི་ལེའུ་ནང་ནས་ད་གལ་ཆེ་ཤོས་འདི་ཨ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་དང་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་གཉིས་འདི་ཆགས་ཀྱི་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གསུང་དགོས་ཡས་ཀྱི་དམིགས་ཡུལ་ཁོ་རང་ལེའུ་འདི་གཉིས་ཀྱི་ཆེད་དུ་གསུངས་པ་འདྲ་བོ་ཞིག་རེད། ནམ་རྒྱུན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན། རྗེ་བཙུན་འཇམ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ད་ག་དུས་ཡིན་ན་ཡང་ང་རང་ཚོ་ལ་ཡང་གསུང་ཆོས་ཅིག་གནང་ཕྱིན་ཆད་ལ་ཡང་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་ཡ་དེ་ཉམས་ལེན་བྱེད་དགོས་ཀྱི་རེད་ད་ཟེར་ནས་ཡང་ཡང་བྱས་ནས་བཀའ་སློབ་གནང་གི་ཡོད་པ་ཡིན་ཙང་། ད་བྱང་ཆུབ་ཀྱི་སེམས་ད་སྒོམ་ཡའི་སྐོར་ལ་ཡ་ད་སྤྱོད་འཇུག་གཞུང་གི་རྒྱལ་པོ་འདྲ་བོ་ཆགས་ཀྱི་ཡོད་རེད། སྤྱོད་འཇུག་འདི་ད་དེབ་ཚང་མ་ཟེར་བ་ད་དཔེ་ཆ་ཟེར་བ་གཞུང་ཡོངས་སུ་རྫོགས་པའི་གི་ད་རྒྱལ་པོ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་སྐོར་ལ་ད་འགྲེལ་བཤད་རྒྱག་ཡ་དེ་ད་སྤྱོད་འཇུག་ལས་ལྷག་པ་ཡོད་མ་རེད་ཟེར་ནས་བཤད་ན་ཡང་ད་ཐག་ཆོད་ནས་ཚིག་ཐག་ཆོད་ནས་ང་ཚོས་བཤད་ཆོག་ཡ་འདྲ་བོ་ཞིག་རེད། ད་སྤྱོད་འཇུག་ནང་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་སྐོར་ལ་ཡ་ཨ་ནི་ག་བ་ནས་གསུངས་ཡོད་རེད་པས་ལབ་པ་ཡིན་ན། ཨ་ནི་ད་སྤྱོད་འཇུག་ལེའུ་བརྒྱད་པ་དེ་བྱས། ཨ་ནི་སྟོང་པ་ཉིད་སྐོར་ལ་ཡ་ཉམས་ལེན་བྱེད་སྟངས་དེ་ལེའུ་དགུ་པ་འོ་དེ་གཉིས་ནང་ལ་གསུངས་བཞག་ཡོད་རེད། ད་དེ་འདྲ་ཡིན་ཙང་ལེའུ་བརྒྱད་པ་དང་ལེའུ་དགུ་པ་གཉིས་ཀྱི་ཆེད་དུ་ལ་ཡ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་འདི་སྔོན་གྱི་ལེའུ་དེ་ག་དེ་ཨ་ནི་གསུངས་ཡོད་པ་རེད། ཨ་ལས་ངས་ལེའུ་བརྒྱད་པ་དང་དགུ་པ་གཉིས་དེ་ཡག་པོ་ཡོང་བ་ལ་སྔོན་གྱི་ཉམས་ལེན་དེ་ག་དེ་མེད་ན་ཨ་ནི་ཡག་པོ་ཅིག་ཡོང་གི་མེད་པ་ཡིན་ཙང་། ཨ་ནི་ཅིག་ག་ལབ་དགོས་རེད། སྔོན་གྱི་ཨ་ནི་བཟོད་པའི་ལེའུ་དཔེར་ན་ཆ་བཞག་ན་བྱང་ཆུབ་ཀྱི་སེམས་ལབ་ཡ་དེ་གཞན་ཕན་གྱི་བྱ་བ་ཅིག་རེད། གཞན་ལ་ཕན་པའི་བསམ་བློ་ཅིག་རེད། བྱས་ཙང་གཞན་ལ་ཕན་པའི་བསམ་བློ་དེ་གི་ལྡོག་ཕྱོགས་དེ་གཞན་ལ་གནོད་ཡ་དེ་རེད་བ། གཞན་ལ་གནོད་ཡ་དེ་ཁོང་ཁྲོ་དེ་རེད། བྱས་ཙང་ཁོང་ཁྲོ་ཡིན་ཙང་ཨ་ནི་ཁོང་ཁྲོ་མེད་པ་བཟོ་ཡ་ཆེད་དུ་ལ་བཟོད་པ་སྒོམ་སྟངས་ཀྱི་སྐོར་ལ་བཟོད་པའི་ལེའུ་ཟེར་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་བ་དང་། སྟོང་པ་ཉིད་ཀྱི་ཉམས་ལེན་དེ་ནམ་རྒྱུན་ནས་ཨ་ནི་མ་ཡོང་བ་ཟེར་བ་རེད། སོ་སོ་ཉམས་ལེན་ཡག་པོ་ཡོང་མ་བཅུག་མཁན་དེ་སྤྱི་བཏང་གི་ཉོན་མོངས་དེ་ཆགས་ཀྱི་ཡོད་པ་ཡིན་ཙང་། ཉོན་མོངས་སྤྱི་ལ་ཡང་གཉེན་པོ་དེའི་ཆེད་དུ་ལ་ཨ་ནི་ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་དང་ལེའུ་བཞི་པ་བག་ཡོད་ཀྱི་ལེའུ་ཟེར་འོ་འདུག་སེ་བྱས་ནས་གསུངས་ཡོང་གི་འདུག་ཨ་ནི་ལེའུ་དང་པོ་གཉིས་པ་གསུམ་པ་གསུམ་འདི་ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པར་སྐྱེ་བའི་ཆེད་དུ་ལེའུ་ཟེར། ད་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གྱི་ལེའུ་བྱས། ཨ་ནི་དེ་ནས་སྡིག་པ་བཤགས་ཡ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡ། ཨ་ནི་སྡིག་པ་སྟོབས་ཆེན་པོ་ཅིག་ཡོད་ན་སྐྱེ་གི་མེད་པ་ཡིན་ཙང་། ཨ་ནི་སྡིག་པ་བཤགས་སྟངས་དང་ཚོགས་བསགས་སྟངས་སྐོར་ལ་ཡ་ལེའུ་གཉིས་པ་དེ་གསུངས་ཡོད་དོ། ཨ་ནི་ལེའུ་གསུམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་དང་ད་དེ་ཚོའི་སྐོར་ལ་ཡ་གསུངས་ཡོང་གི་ཡོད་རེད་བ། ད་དེ་འདྲ་འདྲ་བ་ཅིག་རེད། བྱས་ཙང་ད་དེ་རིང་བསམ་གཏན་གྱི་ལེའུ་འདི་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་། ད་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གནང་བསྡད་པ་ནང་བཞིན། སྐུ་མདུན་གྱིས་གནང་བ་ནང་བཞིན། སྐུ་མདུན་གྱིས་ད་ལྟ་འདི་གནང་ཡ་འདི་ཨ་ནི་ཁ་ས་སྐུ་མདུན་གྱིས་སྤྱོད་འཇུག་ཞུ་ས་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མདུན་ནས་ཞུས་པ་ཡིན་གསུང་གི་འདུག་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ནམ་རྒྱུན་ནས་སྤྱོད་འཇུག་མར་གསུང་ཆོས་གནང་དུས་སྤྱོད་འཇུག་གི་ལེའུ་རེ་རེའི་མགོ་ལ་ཡ། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་འདིའི་ཚིགས་བཅད་ཤོ་ལོ་ཀ་འདི་ཡི་སྒང་ནས་ཨ་ནི་སྤྱོད་འཇུག་གི་ལེའུ་འདི་གའི་དེ་ཕར་བགོ་བཤའ་རྒྱག་སྟངས་འདི་འགྲེལ་བཤད་རེ་རེ་ཞིག་སྐྱོན་ཡ་གི་ད་ཕྱག་སྲོལ་ཅིག་ཡོད་ས་རེད། ད་འདི་ཡོད་པ་དེ་སྐུ་མདུན་གྱིས་གསུང་གི་འདུག་བ། དེ་ནང་བཞིན་ང་ཚོས་ད་སྐུ་མདུན་གྱི་ཕྱག་ལས་ཕྱག་བཞེས་ད་ག་རང་བཞིན་གནང་གི་ཡོད་པ་ཡིན་ཙང་། ང་ཚོས་དེ་དེ་བཞིན་བྱས་ནས་ལེའུ་རེ་རེ་ཅིག་སྐོར་ལ་ཡང་འགྲེལ་བཤད་ཞིག་བརྒྱབ་ཐུབ་ན་བསམ་སོང་བ། ད་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་ཟེར་བ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ལེའུ་གསུམ་གསུང་གི་ཡོད་རེད་བ། འདི་ག་རེ་ལབ་ན། ལེའུ་དང་པོ་ཕན་ཡོན་གྱི་ལེའུ། ལེའུ་གཉིས་པ་འདི་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་དེ་ཡོངས་སུ་བཟུང་བའི་ལེའུ། ད་འདི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡས་ཀྱི་ཆེད་དུ་ལ་ལེའུ་གསུམ་ཡིན་ཟེར་བ་རེད། ཨ་ནི་སྐྱེས་པ་མ་ཉམས་པའི་ཆེད་དུ་ལ་བྱང་ཆུབ་ཀྱི་སེམས་སྐྱེས་བཞག་རྒྱུ་དེ་གི་དེ་མ་ཉམས་བྱས། ཨ་ནི་གནས་ཐུབ་ཡ་ལ། ནམ་རྒྱུན་གནས་མ་བཅུག་མཁན་དེ་ཉོན་མོངས་ཡིན་ཙང་ཉོན་མོངས་ལ་ཡ་ཨ་ནི་ཁ་གཏད་བཅག་ཡ་གི་ཆེད་དུ་ལ། ཨ་ནི་ལེའུ་བཞི་པ་བག་ཡོད་ཀྱི་ལེའུ། ལེའུ་ལྔ་པ་དེ་ཨ་ནི་ཤེས་བཞིན་གྱི་ལེའུ་བྱས། ད་ཉོན་མོངས་ནང་ནས་སྡུག་ཤོས་དེ་ཁོང་ཁྲོ་ཡིན་པ་ཡིན་ཙང་ཨ་ནི་ཁོང་ཁྲོ་ལ་ཡ་ཨ་ནི་འགོག་ཡ་ཁོང་ཁྲོ་ལ་ཡ་ཁ་གཏད་བཅག་ཡ་གི་ཆེད་དུ་ལ་ཨ་ནི་བཟོད་པའི་ལེའུ་ཟེར་བྱས་འདུག་ཟེར་ནས་ལེའུ་གསུམ་ཟེར་ནས་སྐྱེས་པ་མ་ཉམས་པའི་ཆེད་དུ་ལེའུ་གསུམ་བྱས། ད་སྐྱེས་པ་མ་ཉམས་པ་ཡོད་དེ་ཡོད་དེ་གོང་ནས་གོང་དུ་སྤེལ་ཡ་གི་ཆེད་དུ་ལ་ཨ་ནི་ལེའུ་གསུམ་ཟེར། ད་འདི་ག་རེ་ལབ་ན་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་ཤེས་རབ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཟེར། ད་འདི་གསུམ་འདི་ད་ཆགས་བསྡད་ཡོད་རེད། ཨ་ནི་ལེའུ་དགུ་གྲུབ་པ་ཡིན་ཙང་ལེའུ་དགུ་གསུངས་པའི་གི་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ལེའུ་ཡོངས་སུ་རྫོགས་པ་གསུངས་པའི་དགེ་བ་ག་རེ་བསགས་ཡོད་ན་དགེ་བ་དེ་ཕར་བསྔོ་ཡ་བསྔོ་བ་བྱེད་ཡ་གི་ཆེད་དུ་ལ་ལེའུ་གཅིག་བྱས་ནས་བསྔོ་བའི་ལེའུ་ཟེར་ནས་ད་ག་ད་སྤྱོད་འཇུག་འདི་ལེའུ་10་ཡི་བདག་ཉིད་ཡིན་ཟེར་ནས་གསུང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་བྱས་ཙང་ད་དེ་རིང་ང་ཚོ་ལེའུ་གོང་ནས་གོང་དུ་སྤེལ་ཡ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བ་ཟེར། ད་གོང་ནས་གོང་དུ་སྤེལ་ཡ་གི་ལེའུ་གསུམ་གྱི་ནང་ནས་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་དེ་ཚར་བ་བྱས། ད་ལེའུ་བརྒྱད་པ་ཨ་ནི་བསམ་གཏན་གྱི་ལེའུ་དེ་དེ་རིང་འདུག་སེ་བྱས་ནས་འགོ་ཚུགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་འདི་ནི་མ་ག་ཟེར་དགོས་རེད། ཚིགས་བཅད་དེ་མང་པོ་ཞེ་དྲག་ཞུ་མི་དགོས་བྱས། ཨ་ནི་མ་ག་ལབ་དགོས་རེད། ཤོ་ལོ་ཀ་གསུམ་བཞི་ལྔ་ཞིག་འདུག་བྱས་ནས་ནི་ག་དུས་དུས་ཚོད་ཁོམ་པ་ཡོད་ན་མ་ཞུ་ཞུ་ཞུ་བྱས། འདུག་བྱས་ནས་ད་ལེའུ་བརྒྱད་པ་དང་ལེའུ་དགུ་པ་གཉིས་དེ་མང་ཤོས་རེད། འདི་གཉིས་ཚར་ཡ་ལ་ཏོག་ཙམ་འགོར་གྱི་རེད་དེ། ཡིན་ནའི་ད་དུས་ཚོད་འགོར་གྱི་ཡོད་མེད་ལ་མ་ལྟོས་པ་བྱས་གང་ལྟར་ག་ཚོད་ཐུབ་ཐུབ་ཀྱིས་མ་ཞུས་བྱས་ནི་མ་ཚར་ཐུབ་ཡ་གི་རེ་བ་བྱས་ཡིན། ཨ་ནི་ཁྱེད་རང་ཚོ་ད་ལེའུ་བརྒྱད་པ་འདི་གལ་ཆེན་པོ་ཡིན་ཙང་ཨ་ནི་ངེས་པར་དུ་སློབ་སྦྱོང་གནང་རོགས་གནང་ཟེར་ནས་ངས་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན་ལྷན་རྒྱས་ཚོ། ཨ་ནི་ང་ཞུ་བ་པོ་ངོས་ནས་གཟབ་གཟབ་བྱེད་བྱས། ཨ་ནི་དེ་ནི་མ་ཅིག་ངས་དེ་ནི་མ་ཅིག་ག་ལབ་རེད། ཅིག་སྤྱོད་འཇུག་ངོ་སྤྲོད་བྱེད་ཡ་དང་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ཅིག་སྐད་གྲགས་ཆེན་པོ་ཅིག་ཆགས་ཡ་ཆེད་དུ་དང་ཨ་ནི་ང་ལ་པེ་ཤག་མང་པོ་ཅིག་རག་ཡ་ཆེད་དུ་དང་དེ་འདྲའི་གི་ད་ཀུན་སློང་ངན་པ་གིས་མ་ཕྱུག་པ། ཀུན་སློང་ངན་པ་དེ་འདྲའི་མ་ཡིན་པ་བྱས། ཀུན་སློང་བཟང་པོ་ཅིག་དངོས་གནས་དྲང་གནས་ད་དེ་སྤྱི་བཏང་ནས་མི་ལ་ཕན་པ་དེའི་ནང་ནས་ད་སྤྱོད་འཇུག་སྦྱང་འདོད་ཡོད་མཁན་གྱི་ད་ག་ལབ་རེད། ད་གང་ཟག་ལབ་ར། མི་སུ་འདྲ་ཅིག་ཡིན་པ་ཡིན་ན་དེ་གའི་ལ་ཡང་དངོས་གནས་དྲང་གནས་ངས་འདི་ནི་མ་ཅིག་མ་ཤེས་མཁན་ཚོ་ལ་ཅིག་མ་འགྲེལ་བཤད་བརྒྱབ་ནས་ནི་ཁོ་རང་ཚོ་རྒྱུད་ལ་ཡང་ཐུགས་ཕན་ཆུང་ཆུང་ཅིག་གསོས་བྱས་གང་ལྟར་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞབས་འདེགས་ཕྲན་བུ་ཅིག་ཞུ་ཐུབ་པའི་ཨ་ནི་རེ་བ་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ང་རང་ཡིན་ན་ནམ་རྒྱུན་ནས་ད་ག་རང་བསམ་བློ་བཏང་བསྡད་ཀྱི་ཡོད་ལ། ཨ་ནི་ཚེ་རབས་ནས་ཚེ་རབས་བར་དུ་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་རྗེས་སུ་བཟུང་ཐུབ་ཡ་དང་ལྷག་པར་དུ་ཡང་ནི་སྤྱོད་འཇུག་དང་ཁ་བྲལ་མ་ཐུབ་ཡ། ད་ག་ནང་བཞིན་ནི་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ནི་ག་ལབ་རེད། ཅིག་བྱིན་རླབས་ཟེར་བ་རེད། ད་ག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་ཅིག་མ་འོངས་པ་ལ་ཡ་མཇལ་ཐུབ་པའི་རེ་བ་ཞུ་གི་ཡོད། ང་རང་སྨོན་ལམ་ཡིན་ན་དེ་འདྲའི་འདྲ་བོ་ཞིག་ནམ་རྒྱུན་རྒྱབ་བསྡད་ཀྱི་ཡོད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ལྟ་མིའི་རྣམ་པ་ལ་ཕེབས་བསྡད་ཡོད་རེད། ད་འཛམ་བུ་གླིང་འདི་ག་ལ་བཞུགས་བསྡད་ཡོད་རེད་དེ། གང་ལྟར་རྒྱལ་སྲས་ཆེན་པོ་ཞི་བ་ལྷ་མཇལ་བ་དེ་ཁྱད་མེད་བསམ་བསམ་འདྲ་བོ་ཅིག་ནམ་རྒྱུན་འདུག་སེ་བྱས་ནས་བསམ་བློ་བཏང་གི་ཡོད། འོ་ད་འདུག་སེ་རེད། ད་དེ་རིང་འདི་ནི་མ་བརྩོན་འགྲུས་ཀྱི་ལེའུ་འདི་མ་ཏོག་ཙམ་ཞུས་ཐུབ་ན། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བའི་མིས། ཉོན་མོངས་མཆེ་བའི་ཕྲག་ན་གནས། ཟེར་ནས་འོ་འདི་གསུངས་རེད། ད་འདི་བ་ད་ལུས་དང་སེམས་ནི་དབེན་པ་ཡིས། ཨ་ནི་རྣམ་པར་གཡེང་བ་མི་འབྱུང་ངོ་ཟེར་ནས། འོ་ད་འདི་ཚིག་འགྲེལ་ཅིག་ཞུས་པ་ཡིན་ན། ད་བརྩོན་འགྲུས་ཟེར་དེ་ད་ནང་ང་ཚོ་བརྩོན་འགྲུས་ཀྱི་ལེའུ་འདི་ཚར་བ་ཡིན་ཙང་། ད་བརྩོན་འགྲུས་ཀྱི་ལེའུ་འདི་ཚར་ཚར་བའི་རྗེས་ལ་ད་ང་རང་ཚོ་ག་རེ་ཟེར་དགོས་རེད། ཐོས་བསམ་སྒོམ་གསུམ་གྱི་ད་བརྩོན་འགྲུས་འདི་ག་དེ་ཡག་པོ་ཅིག་སྐྱེས་ཚར་བ་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་ཀྱི་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་འདི་ག་དེ་ཡག་པོ་ཅིག་བྱུང་ཚར་བའི་རྗེས་ལ། ད་ཐོས་པ་དང་བསམ་པ་འདི་ཚོ་གི་བརྩོན་འགྲུས་དེ་ཡག་པོ་ཅིག་བྱུང་ཚར་བའི་རྗེས་ལ་ཨ་ནི་ད་ཏིང་ངེ་འཛིན་སྒོམ་ཤོག་ཟེར། ད་སྒོམ་རྒྱག་དགོས་རེད་ཟེར་དུས། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར་ནས་ད་བསམ་གཏན་གྱི་ལེའུ་དེ་ད་གཙོ་བོ་སྒོམ་རྒྱག་སྟངས་དེའི་ནང་ནས་བྱང་ཆུབ་ཀྱི་སེམས་ སྒོམ་རྒྱབ་སྟངས། བྱང་ཆུབ་ཀྱི་སེམས་ནང་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་ཟེར་གཉིས་ཡོད་པ་ནང་ནས་བདག་གཞན་མཉམ་བརྗེ་དེ་ད་གསུང་གི་ཡོད། ད་སྤྱོད་འཇུག་ནང་ལོགས་ལ། བྱས་ཙང་ད་བདག་གཞན་མཉམ་བརྗེ་གི་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་དེ་གི་དེ་ད་སྒོམ་དགོས་རེད་ཟེར་ནས་ཏིང་ངེ་འཛིན་ལ་བཞག་ཞེས་གསུངས། འོ་ན་ང་ཚོ་སྒོམ་རྒྱག་ཡ་ལ་ཡ་ཨ་ནི་འགོག་རྐྱེན་བྱེད་མཁན་དེ་ག་རེ་ལབ་ན་ཨ་ནི་བྱིང་བ་དང་རྒོད་པ་ཟེར། ད་དེའི་ནང་གཙོ་བོ་དེ་རྣམ་གཡེང་ཟེར་དེ། ད་བྱིང་བ་ལ་ཡོང་ཡ་གི་ད་རྒོད་པ་ཡོང་ཡ་གི་ད་རོགས་པ་བྱེད་མཁན། ད་གང་ལྟར་བྱིང་བ་ཡིན་ན་རྒོད་པ་གཉིས་ཀ་ལ་ཁོས་གི་ད་ཤུགས་རྐྱེན་སྟེར་བསྡད་མཁན་དེ་རྣམ་གཡེང་རེད། བྱས་ཙང་སེམས་ནི་རྣམ་པར་གཡེང་བའི་མི་ཞེས་གསུངས་འདུག་གལ་སྲིད་ང་ཚོ་སེམས་དེ་རྣམ་གཡེང་དུ་འགྲོ་བ་ཡིན་ན། སྒོམ་རྒྱག་ཐུབ་མ་རེད་བ། དཔེར་ན་ལུས་པོ་འཛིན་གྲྭ་ནང་ལ་ཡོད་པ་ཡིན་ན་ཡང་། སློབ་གྲྭ་ཕྲུ་གུ་ཚོ་ལུས་པོ་འཛིན་གྲྭ་ནང་ཡོད་པ་ཡིན་ན་སེམས་དེ་གང་བྱུང་མང་བྱུང་འཁྱམས་བསྡད་ན་ཨ་ནི་ག་རེ། ནམ་རྒྱུན་དབྱིན་ཇིའི་ཚིག་ལ་ཞུ་གི་ཡོད་རེད། ཕི་ཟི་ཀ་ལི་ཨ་ནི་ཁྱེད་རང་པི་རེ་ཛེན་ཊི་རེད། ཨེན་མེན་ཊ་ལི་ཁྱེད་རང་ཨེབ་སེན་ཊི་ཆགས་བསྡད་རེད་ཟེར་གསུང་གི་ཡོད་རེད་བ། དེ་ནང་བཞིན་བྱས་ང་རང་ཚོ་སྒོམ་རྒྱབ་དུས་ལུས་པོ་ད་ཅིག་ཙེ་འདུག་འགུལ་སྐྱོད་མ་རྒྱག་ར་ཞིག་ཡིན་མདོག་ཁ་པོ་རེད། དེ་ག་བསམ་བློ་དེ་ག་ས་ག་ལ་འགྲོ་བསྡད་ན་སྒོམ་རྒྱག་གི་ཡོད་མ་རེད་བ། བྱས་ཙང་ང་རང་ཚོ་ག་རེ་བྱེད་ཀྱི་ཡོད་ནའི་སློབ་སྦྱོང་ཅིག་བྱེད་པ་ལ་ལུས་པོ་དང་སེམས་གཉིས་མཉམ་དུ་བསྡད་དགོས་ཀྱི་འདུག་ང་རང་ཚོ་འཇིག་རྟེན་གྱི་སློབ་སྦྱོང་ཅིག་ང་ཚོ་འཛིན་གྲྭ་ནང་སློབ་སྦྱོང་བྱེད་པའི་སྒང་ལ་ལུས་དང་སེམས་གཉིས་མཉམ་དུ་བསྡད་དགོས་ཀྱི་ཡོད་པ་ནང་བཞིན། ཨ་ནི་ད་སྒོམ་རྒྱབ་པའི་སྒང་ལ་ད་ངེས་པར་དུ་ཨ་ནི་སོ་སོའི་བསམ་བློ་དེ་བསྡད་དགོས་ཀྱི་ཡོད། ད་སྒོམ་རྒྱག་ས་དེ་ཁོ་ཅིག་བསམ་བློ་བཏང་ས་ག་རེ་སྒང་ལ་བཏང་གི་ཡོད་ན་དེའི་སྒང་ལ་བསྡད་དགོས་ཡ་དེ་གལ་ཆེན་པོ་རེད། སེམས་དེ་ད་ག་ས་ག་ལ་འཁྱམས་འགྲོ་བ་ཡིན་ན་རྣམ་གཡེང་ཆགས་འགྲོ་གི་ཡོད་ར། སེམས་ནི་རྣམ་པར་གཡེང་བའི་མི། ད་སེམས་དེ་རྣམ་གཡེང་དུ་འགྲོ་ན་སེམས་དེ་ཡག་ག་ཅིག་ལ་འགྲོ་རོགས་བྱས་ན་འགྲིག་གི་རེད་བ། ཡག་ག་ཅིག་ལ་དཀའ་ལས་ཁག་པོ་རེད་བ། སྡུག་པའི་ཕྱོགས་ལ་རྐྱང་རྐྱང་འགྲོ་གི་ཡོད་པ་ཡིན་ཙང་། ད་འདོད་ཆགས་ཀྱི་གཞན་དབང་དུ་འགྲོ་གི་རེད། ཁོང་ཁྲོའི་གཞན་དབང་དུ་འགྲོ་གི་རེད། འདྲ་མི་འདྲ་འགྲོ་གི་ཡོད་པ་ཙང་ཉོན་མོངས་ཀྱི་གཞན་དབང་དུ་འགྲོ་གི་རེད་གསུངས་ད། བྱས་ཙང་ཉོན་མོངས་ཀྱི་མཆེ་བའི་ཕྲག་ན་གནས་ཞེས་གསུངས་ད། ཉོན་མོངས་ཀྱི་མཆེ་བ། མཆེ་བ་ཟེར་དེ་ང་ཚོ་ནམ་རྒྱུན་ད་དེ་སེམས་ཅན་དེ་ཚོ་ལ་སོ་ཅིག་འདི་ནི་མ་རིང་པོ་ཅིག་ཡོད་དེ་རྒྱུ་དེ་ལ་མཆེ་བ་ཟེར་གྱི་ཡོད་རེད་བ། བྱས་ཙང་ད་དམིགས་བསལ་གྱི་སྟག་དང་གཟིག་ཟེར་དང་ཨ་ནི་ད་ག་ནང་བཞིན་ཆུ་སྲིན་ཟེར་དེ་ཚོ་ལ་མཆེ་བ་ཆེན་པོ་འདུག་བ། ཨ་ནི་ཁོ་རང་ཚོ་གི་ད་མཆེ་བ་གི་ད་ཉོན་མོངས་དེ་ཆུ་སྲིན་འདྲ་བོ་ཅིག་ལ་དཔེ་བཞག་གི་ཡོད་ན་ར། སྟག་དང་གཟིག་ཅིག་ལ་དཔེ་བཞག་གི་ཡོད་ན། སྟག་དང་གཟིག་གི་ཁ་ནང་ལ་ཤོར་ཚར་བའི་མཆེ་བ་གི་མར་སོ་ཅིག་བརྒྱབ་ཚར་ན་ད་གང་སེམས་ཅན་དེ་ད་ཤི་རྒྱུ་རེད་བ། ད་འདི་ནང་བཞིན་རེད། ད་ང་ཚོའི་ཉོན་མོངས་ཀྱི་ཨ་ནི་སེམས་དེ་ཕར་འདུག་འགྲོ་ན་ཉོན་མོངས་ཀྱི་ཁ་ལ་སླེབས་འགྲོ། ཉོན་མོངས་ཀྱི་མཆེ་བ་གཉིས་བར་བཙིར་ཡས་ཀྱི་གནས་སྟངས་དེ་སླེབས་འགྲོ་གི་རེད། ཨ་ནི་སོ་སོ་ཐར་གི་མ་རེད་གསུངས། ད་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ན། ཉོན་མོངས་ཀྱིས་ཁྱེད་རང་ལ་ཡ་ཨ་ནི་ལས་སྡུག་ཅག་དེ་ཚོ་བསགས་བཅུག་གི་རེད། ཨ་ནི་གང་ལྟར་ཁྱེད་རང་མི་ཚེ་ནང་ལ་སྡུག་བསྔལ་མང་པོ་མྱོང་ཡ། ཚེ་འདི་ལ་ཡི་སྡུག་བསྔལ། ཨ་ནི་ཚེ་འདི་ལ་སྡུག་བསྔལ་མྱོང་བ་འདི་ད་མྱོང་བ་རེད་དེ། ཚེ་རབས་རྗེས་མ་རྣམས་ལ་ཡང་སྡུག་བསྔལ་མྱོང་བསྡད་ཡ། ཚེ་འདི་ལ་ཡི་སྡུག་གྱོང་བྱས། སྐྱེ་བ་རྗེས་མ་ལ་ཡི་སྡུག་གྱོང་ཆགས་འགྲོ་ཡ། འོ་ད་དེ་འདྲས་བྱུང་དགོས་རེད་གསུངས། ད་སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ཕྲག་ཟེར་དེ་དཀྱིལ་མ་ལ་ཟེར་བ་རེད་ད། ང་ཚོ་ནམ་རྒྱུན་སོ་གཉིས་བར་དུ་ལ་དཀྱིལ་མ་ལ་གནས་པ་འདུག་ཟེར། ད་མཆེ་བ་གི་འདུག་ཟེར་ནས་དཀྱིལ་མ་ལ་གནས་བསྡད་ཀྱི་རེད་ཟེར་ནས། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས་ཟེར། འོ་ད་འདི་དོན་དག་འདྲ་བོ་འདི་དེ་འདྲ་འདྲ་བོ་ཅིག་རེད། ད་འོ་ན་ཨ་ནི་ང་ཚོ་སྒོམ་རྒྱག་ཡ་ལ་ག་རེ་བྱེད་དགོས་རེད། ཉོན་མོངས་རྣམ་གཡེང་མ་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས། ད་ང་ཚོ་ད་ལྟ་ང་ཚོ་སྒོམ་ཉམས་ལེན་ཁྱོན་ནས་བྱེད་མ་མྱོང་གི་མི། ཨ་ནི་ནམ་རྒྱུན་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་སྒོམ་ཉམས་ལེན་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཅིག་དེ་འདྲའི་གི་ཉམས་མྱོང་ཞེ་དྲག་མེད་བསྡད་པ་དང་། ང་རང་ཚོ་ལས་དང་པོ་བ་ཡིན་བསྡད་པ། སྒོམ་ཉམས་ལེན་བྱེད་ཀྱི་ཡོད་ན་ཡང་ལས་དང་པོ་བ་ཡིན་མཁན་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་བསྡད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར། ད་ལུས་དང་སེམས་གཉིས་དེ། ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་བྱེད་དགོས་རེད། ལུས་དང་སེམས་ནི་དབེན་པ་ཡིན། ལུས་དབེན་པ་དང་སེམས་དབེན་པ་ལ། ལུས་དང་སེམས་གཉིས་དབེན་དགོས་ཀྱི་རེད་གསུངས། ད་ལུས་དབེན་པ་དང་སེམས་དབེན་པ་ལ་ཡང་དོན་དག་ག་རེ། ལུས་འདུ་འཛི་གིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ལབ་ཀྱི་འདུག་འོ་ད་འདི་གཉིས་བྱེད་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད་ད། འོ་ད་འདི་གི་དོན་དག་འདྲ་བོ་འདི་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས་གསུངས་པ། ད་རྣམ་པར་གཡེང་བ་མི་འབྱུང་ངོ་ཟེར། འདི་ད་འདི་གི་དོན་དག་འདྲ་བོ་འདི། གལ་སྲིད་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་བྱུང་ན་ཨ་ནི་རྣམ་གཡེང་ཟེར་ཡ་དེ་བྱུང་མ་རེད་ཅེས་གསུངས་པ་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན་དེ་འདྲའི་འདྲ་བོ་ཅིག་ད། ཡ་ད་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཞུས་པ་ཡིན་ན། ལུས་འདུ་འཛི་གིས་དབེན་པ་ཟེར་ན་ང་ཚོའི་ལུས་འདི་ད་ང་རང་ཚོ་ད་ལྟ་ང་རང་ཚོ་ག་ལབ་དགོས་རེད། ཟང་ངེ་ཟིང་ངེ་ད་ཅིག་ཆགས་པ་སྐྱེ་ཡ་དང་ཉོན་མོངས་སྐྱེ་ཡ་གི་རྒྱུ་རྐྱེན་མང་པོ་ཡོད་ས་དེ་འདྲའི་གི་ཨ་ནི་ས་ཆ་ལ་བསྡད་རྒྱུ་མ་རེད་ཅེས་གསུངས་པ་རེད་ད། ཨ་ནི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་ལ་ཡ་རྐྱང་རྐྱང་སྐོར་ར་བརྒྱབ་བསྡད་ས་གི་ས་ཆ་ཅིག་ཡོད་རེད་པ། ད་ང་རང་ཚོ་ ད་ལྟ་ང་རང་ཚོ་བསྡད་ས་གི་ད་ཅིག་གྲོང་གསེབ་ཡིན་ན་འདྲ་འདུག་གྲོང་ཁྱེར་ཡིན་ན་འདྲ་འདུག་རྒྱལ་ས་ཡིན་ན་འདྲ། ད་དེ་ཚོ་ཚང་མ་ལུས་བདུད་རྩི་གིས་དབེན་པ་ཟེར་ཆགས་ཀྱི་ཡོད་མ་རེད། ད་ང་ཚོ་བས་ཁ་ལམ་སེམས་འཁྲུག་ཡས་ཀྱི་ཆ་རྐྱེན་མང་པོ་ཡོད་ས་གི་སེམས་རྣམ་གཡེང་འགྲོ་ཡས་ཀྱི་ཆ་རྐྱེན་མང་པོ་ཡོད་ས་གི་ད་ས་ཆ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ལུས་བདུད་རྩི་གིས་དབེན་པ་ཟེར་གོ་མ། ད་གནས་དབེན་པ་ལབ་ཡས་ཅིག་ཡོད་ར། ང་ཚོ་ད་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་ག་རེ་ཟེར་དགོས་རེད། བྱ་བྲལ་ལ་འགྲོ་ཟེར་གྱི་འདུག་ཡ་གི་རིའི་སྒང་ལ་ནི་སོ་སོ་སྒོམ་རྒྱག་ག་འགྲོ། ད་དེ་དུས་ཨ་ནི་ག་རེ་ད་འདྲ་མི་འདྲ་ཅིག་སོ་སོ་གི་མགོ་འཁོར་ས་གི་འདི་ཡོད་མ་རེད་བ། ཆ་རྐྱེན་འདི་གི་འདི་མེད་དུས་ལུས་འདི་ཨ་ནི་བདུད་རྩི་གིས་དབེན་པ་ཟེར་དེ་རེད། ཡང་མཚམས་རེ་ང་ཚོ་ཡང་རིའི་སྒང་ལ་ཡང་སྒོམ་རྒྱག་ག་འགྲོ་ན་ཡང་རྡ་རམ་ས་ལ་འདི་བ་ལ་དེ་འདྲ་ཡོང་གི་ཡོད་རེད། ད་ནམ་རྒྱུན་བྱ་བྲལ་བ་ནང་ལ་དེ་འདྲ་ཡོང་བ་དེ་འདྲ་ཡོང་གི་ཡོད་རེད་བ། ད་ཅིག་བྱ་བྲལ་བ་ཁ་ཤས་རིའི་རྩེ་ལ་བཞུགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅིག་ལོ་མང་པོ་ཅིག་སྒོམ་རྒྱབ་དེ་འདྲ་བྱས་པ་ཡིན་ན་ཡང་རྟོགས་པ་གང་ཡང་མ་སྐྱེ་མཁན་དེ་འདྲ་ཡོང་གི་ཡོད་རེད་བ། ག་ཅི་རེད་ལབ་དུས་ལུས་པོ་དེ་ཡ་གི་རིའི་སྒང་རིའི་རྩེ་ལ་བསྡད་དེ་ཡོད་ན་སེམས་དེ་མོ་ལ་གན་ཇི་དེ་བ་འཁྱམས་འགྲོ་བྱས། ག་དུས་ཡིན་ན་ཡང་ཨ་ནི་ཅིག་ལྟོ་གོས་གཏམ་གསུམ་རྐྱང་རྐྱང་དྲན་བསྡད་ཡ་ཅིག་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་ལོ་ཡ་གི་ཕ་གི་རིའི་རྩེ་ལ་ལོ་གཅིག་ད་ཕར་བཞག་ཟླ་བ་གཅིག་ད་ཕར་བཞག་ལོ་གཅིག་གཉིས་གསུམ་ལོ་10་15་20་བསྡད་ན་ཡང་ཨ་ནི་གྲུབ་འབྲས་གང་ཡང་ཐོན་ཡ་གང་ཡང་ཡོད་མ་རེད་བ། དཔེར་ན་སློབ་གྲྭ་ཕྲུ་གུ་ཅིག་དེབ་ཁྲིད་ལ་སློབ་སྦྱོང་བྱེད་ཀྱི་ཡོད་ལ་དེ་བསམ་བློ་དེ་ཕྱི་ལོགས་ལ་འགྲོ་བསྡད་ན་གང་བྱུང་མང་བྱུང་འགྲོ་བསྡད་ན་སློབ་སྦྱོང་ཁྱོན་ནས་ཡོང་གི་མ་རེད་བ། ཁོ་ཡོང་ཡ་ཡོད་མ་རེད་བ། དེ་དེ་གཅིག་པ་རེད། ད་སློབ་གྲྭ་ཕྲུ་གུ་ཚོ་བསམ་བློ་དེ་གང་བྱུང་མང་བྱུང་བཏང་ན་ལོ་ཁ་ཟླ་བ་གཅིག་གཉིས་དང་ཉི་མ་གཅིག་གཉིས་ཕར་གཡུག་ཞོག་ད་ལོ་དང་ལོ་བསྡད་པ་ཡིན་ན་ཡང་ཨ་ནི་ཁོ་སློབ་སྦྱོང་ཡར་རྒྱས་འགྲོ་ཡ་ཟེར་ཡོད་མ་རེད་བ། འོ་ད་དེ་དང་གཅིག་མཚུངས་འདྲ་པོ་ཅིག་རེད། བྱས་ཙང་ང་རང་ཚོ་ལུས་བདུད་རྩི་གིས་དབེན་པ་བྱེད་དགོས་ཡ་དང་སེམས་དེ་རྣམ་རྟོག་འདྲ་མི་འདྲ་ཡང་ང་ཚོ་སྒོམ་རྒྱག་དུས་འདྲ་མི་འདྲ་དྲན་ཡ་ཡོང་གི་འདུག་བ། འདི་ལ་རྣམ་རྟོག་ཟེར་གོ། ད་དེ་གའི་དེ་ཕར་མེད་པ་བྱས་ཨ་ནི་སོ་སོ་གི་ད་རྣམ་རྟོག་དེ་ལ་གཉིས་ཡོང་གི་ཡོད་ར། ནམ་རྒྱུན་ཡོངས་གྲགས་འདྲ་བོ་བརྩིས་བསྡད་ཡ་དེ་གཅིག་ག་རེ། འདས་པའི་གནས་ཚུལ་དེ་གའི་དེ་དྲན་བསྡད་ཡ་གི་རྣམ་རྟོག་གཅིག་བྱས། ཨ་ནི་ཡང་མ་འོངས་པ་ཡང་ཅིག་འཆར་གཞི་བཏིང་ཡ་གི་རྣམ་རྟོག་ཅིག་གཉིས་ཡོང་གི་ཡོད་ར། བྱས་ཙང་འདས་པ་དང་མ་འོངས་པ་གཉིས་ཀྱི་བསམ་བློ་དེ་ཕར་བཀག་ནས་ད་ལྟ་བསམ་བློ་ག་རེ་བཏང་གི་ཡོད་པ་ཡིན་ན་ཁོ་ས་ད་ལྟ་ཁྱེད་རང་ཚོ་གི་དམིགས་པ་ག་བ་ལ་དམིགས་བཞག་ཡོད་ན་དེའི་དམིགས་པ་དེ་ག་ལ་སེམས་དེ་ད་ལྟ་འདུག་བཞག་ཐུབ་ཡ་དེ་བྱུང་ན་ད་སྒོམ་དེ་ཡག་པོ་རྒྱག་གི་ཡོད་རེད་བ། འོ་དེ་འདྲ་ད་དེ་འདྲ་ཅིག་ཡོང་ཡ་ལ་ཨ་ནི་ལུས་བདུད་རྩི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་ཡ་དེ་བྱེད་དགོས་རེད་ཅེས་གསུངས་པ། ད་ཚེ་སེམས་ཀྱི་རྣམ་རྟོག་དེ་ལ་ཨ་ནི་འདས་པའི་གི་ཨ་ནི་གནས་ཚུལ་གྱི་དྲན་པ་དེ་གས་དེ་ཡོང་ཡ་དང་ཨ་ནི་མ་འོངས་པ་ལ་ཡ་ཅིག་ཅིག་བྱེད་ཀྱི་ཡིན་བསམ་པའི་འཆར་གཞི་བཏིང་ཡ་གི་བསམ་བློ་བྱུང་གི་ཡོད་རེད་བ། འོ་ད་དེ་ཚོའི་གི་ཨ་ནི་དཔེ་བསམ་བློ་གང་ག་འཁྲུགས་ནས་ཡོང་གི་ཡོད་རེད། ད་སྒོམ་རྒྱབ་པའི་སྒང་ལ་ནི་ཁ་ཤས་ཁ་ཤས་སྒོམ་རྒྱབ་པའི་སྒང་ལ་ནི་དཔེ་ཚོང་གི་འཆར་གཞི་དེ་གས་བརྗོད་ར། ད་དེ་རིང་ཉིན་མོ་གཅིག་ཚོང་རྒྱག་ཡ་དེ་གས་དེ་ཡག་ག་དྲན་ཡ་དེ་འདྲ་ཡོང་གི་རེད་ཟེར་གི་འདུག་ཁ་ཤས་ཁ་ཤས་མ་ཎི་བགྲངས་པའི་སྒང་ལ་ནི་བསམ་བློ་ཞེ་པོ་ཅིག་དེ་ཡག་ག་འཁོར་གི་རེད་ཟེར་མཁན་དེ་འདྲ་ཡོད་རེད་བ། ཡོང་གི་འདུག་ནི་ཚོང་གི་འཆར་གཞི་ཡག་ཤོས་དེ་མ་ཎི་བགྲངས་པའི་སྐབས་དུ་བཏིང་ཐུབ་ཀྱི་རེད་ཟེར་ཡ་དེ་ནི། འོ་དེ་འདྲའི་གནས་ཚུལ་ཆགས་ཀྱི་རེད་ཟེར་གི་འདུག་ད་དེ་འདྲའི་ཅིག་ཡོང་གི་ཡོད་ཡིན་ས་རེད། ད་གང་ལྟར་ང་རང་ཚོ་ལུས་བདུད་རྩི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་བྱས་ན་ཨ་ནི་ཏིང་ངེ་འཛིན་ཟེར་བ་ད་སྒོམ་ཟེར་དེ་ཡག་པོ་ཡོང་གི་རེད་ཟེར་ནས། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དང་པོ་ག་རེ་ལུས་བདུད་རྩི་གིས་དབེན་པ་བྱེད་དགོས་ཡོད་ཙང་གནས་དབེན་པ་བསྟེན་དགོས་ཀྱི་རེད་ཟེར། ད་གནས་དབེན་པའི་གི་ཡོན་ཏན་དེ་ག་དེ་ཤེས་ཀྱི་རེད། ད་དེ་ནི་མ་བྱས་འོ་དེ་འདྲའི་འདྲ་བོ་བྱས། ད་ང་རང་ཚོ་སྤྱིར་བཏང་ནས་དེ་ཆོས་ཉམས་ལེན་བྱེད་པ་ལ་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་ཡ་དང་རིའི་རྩེ་ལ་འགྲོ་དགོས་ཡ་དེ་འདྲ་ད་གང་ཡོད་མ་རེད། ད་དེ་དགོས་ཡ་གང་ཡོད་མ་རེད་དེ། ཡིན་ནའི་ལས་དང་པོ་བ་ལ་གནས་དབེན་པ་ལ་ཡོན་ཏན་ཞེ་དྲག་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ད་ཊེ་རེན་ཟེར་བ་ར་ཨིན་ཇིའི་ཚིག་ལ་ཊེ་རེ་ནིང་མེད་དེ་རྒྱུ། སྒོམ་རྒྱག་ཡ་གི་ཊེ་རེ་ནིང་མེད་དེ་རྒྱུ་ཡིན་ན་ཨ་ནི་ཁོ་ཅིག་ག་ལ་བ་གནས་དབེན་པ་ལ་འགྲོ་བ་ཡིན་ན་ཨ་ནི་ཊེ་རེ་ནིང་ཡག་པོ་ཆགས་ཐུབ་ཡ་རེ་བ་ཡོད་རེད་བ། ཤི་འདི་མེད་ན་ཨ་ནི་ད་ཁོ་ཊེ་རེ་ནིང་ཅིག་ཆགས་ཚར་ན་ཁོ་བསམ་བློ་འདི་སྦྱོང་བརྡར་ཅིག་ཆགས་ཚར་ན་ཨ་ནི་ཁོ་ཡིན་གཅིག་མིན་གཅིག་རིའི་སྒང་ལ་བསྡད་དགོས་ཡ་དེ་འདྲའི་གནས་སྟངས་ཆགས་དགོས། ཨ་ནི་སོ་སོ་མར་ཡོང་བྱས་གྲོང་ཁྱེར་ནང་བསྡད་ཀྱི་ཡིན་ན་རྒྱལ་ས་ནང་བསྡད་བྱས་ཨ་ནི་ཁོ་ཅིག་སོ་སོ་གི་སྒོམ་ཉམས་ལེན་བྱས་ན་ཁོ་ཊེ་རེ་ནིང་ཆགས་ཚར་བ་ཡིན་ཙང་ཡོང་གི་ཡོད་རེད། ཙང་ང་རང་ཚོ་ལས་དང་པོ་བ་ཚོ་གནས་དབེན་པ་ལ་བསྟེན་དགོས་ཡ། ད་འདི་ནི་མ་གནས་དབེན་པ་གི་ཡོན་ཏན་དེ་ཤེས་ཡོད་རེད། གནས་དབེན་པ་ལ་བསྡད་པ་ཡིན་ན་ཡོན་ཏན་ག་རེ་ཡོད་རེད། ད་སྒོམ་རྒྱབ་པའི་ཁྱད་ཆོས་ག་རེ་ག་རེ་ཡོང་གི་ཡོད་རེད། ད་འདི་གས་འདི་མ་འདི་ནི་མ་གསུངས་ཡོང་གི་ཡོད་རེད། ད་འདི་འདྲ་འདྲ་བ་ཞིག་དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། ད་དེ་ནས་དེ་འདྲ་ཡིན་ཙང་ལུས་བདུད་རྩི་ལ་དབེན་ཡག་གི་ཆེད་དུ་ལ་ཨ་ནི་འཇིག་རྟེན་སྤང་དགོས་རེད་ཟེར། ད་འཇིག་རྟེན་སྤང་ཟེར་ཡ་དེ་ད་སོ་སོའི་གི་གཉེན་སྤུན་མཆེད་དང་ཕ་མ་སྤུན་མཆེད་ད་དེ་ནས་ཚེ་ ལྟོ་གོས་གཏམ་ཟེར་ཅོ་རོ། ང་རང་ཚོ་ནམ་རྒྱུན་ད་མིང་ད་ཅིག་སོ་སོའི་གི་ད་གོ་གནས་དང་ད་སོ་སོ་གི་ཅིག་མང་པོ་ཅིག་ཡོད་རེད། ད་ང་རང་ཚོ་འཇིག་རྟེན་གྱི་འདི་གའི་ཚང་མ་སྤང་དགོས་རེད་ཟེར། དང་པོ་ལུས་བདུད་རྩིས་དབེན་པ་ལ། ཨ་ནི་དེ་བས་འཇིག་རྟེན་སྤང་བྱ་ཞིང་ཟེར། ད་དང་པོ་དེ་འཇིག་རྟེན་སྤང་དགོས་རེད། ད་གཉིས་པ་དེ་ག་རེ། འཇིག་རྟེན་སྤངས་ནས་ཡང་རིའི་རྩེར་སླེབས་པ་ཡིན་ན་སེམས་རྣམ་རྟོག་དེ་རྣམ་རྟོག་འདྲ་མ་འདྲ་ད་གིན་ངས་ཞུས་པ་ནང་བཞིན་འདས་པ་གི་གནས་ཚུལ་དྲན་པའི་གནས་ཚུལ་མང་པོ་ཅིག་དྲན་བསྡད་ཡ་དང་མ་འོངས་པའི་གི་ད་ཡང་གནས་ཚུལ་ཅིག་ལ་འཆར་གཞི་བཏིང་ཡ་ལ་སོགས་པ་དེ་གའི་བསམ་བློ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། འདི་གའི་གི་རྣམ་རྟོག་འདི་གའི་དེ་ཕར་དོར་དགོས་རེད། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་དོན་དག་འདྲ་བོ་དེ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། དེ་རིང་ང་ཚོ་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན། ཨ་ནི་རྗེས་མ་དེ་བ་ཡང་དེ་ནས་མར་མུ་མཐུད་ནས་ཞུ་ཐུབ་ཡ་གི་རེ་བ་བྱས་ཡིན། ད་ག་ཡིན། གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།